གཉིས་པ་འདི་འདི་ཡི་གནམ་ས་རེད། འདི་གནམ་ལྕགས་ནང་རྟེན། འདི་ནང་རྟེན་གྱི་མཇལ་ཁ་ཡིན་ད། གནམ་ལྕགས། གནམ་ལྕགས་འདིར། ཁྲ་ཐག་འཁོར་ལོ་དུང་རེད། ནོར་བུ་རེད། ཨེ་མ་ང་དགེ་སློང་གྲོལ་ཡ་གནམ་ལྕགས་ཁྱེར་ལས་ར་ཁོང་ཚོ་ང་བཅས་ན་འདི་བེད་སྤྱོད་བྱེད་ཡོད་མ་རེད། གསར་པ་བཟོས་ར། དགུ་དགུ་མེད་ད་རང་ཤ་ཤ་རེད། ཉི་མ་ཉི་མ་རེད་དེ་འདྲས་བཟོས་འདུག་ཨ། སྲིད་དེ་རྒན་ལ། དེ་ཚེ་གཏེར་ཟེར་དེར་ད། སྐུ་གོང་མ་གི་ཆོས། ལྷོ་ཁ་ལྷོ་ཁ་མཐའ་ཡི་རྩེད་ཐང་ལ། དེ་ལ་ཁ་ད། ཐེམ་པ་ནང་བཞིན་ཟུག་མ་ར་ཡང་དེ། སྐུ་གོང་མ་སྐུ་གཟུགས་ཨོ་ཟེར། ཏེས་ཐུང་ཐུང་དུ། དེ་དགེ་སློང་གི་ཁྲག་ཡིན་དེ་རེད་ཚེ་གཏེར། ཚེ་གཏེར་ཁ། ཚེ་གཏེར་འདི་རེད། ཚེ་གཏེར་ཚེ་གཏེར་ནི། ཚེ་གཏེར་ཁ་གཉིས་འདུག་གཅིག་ཁ་གསར་པ་གཅིག་ཁ་རྙིང་པ། འདི་ཁ་རྙིང་པ་དེ་རེད། ནམ་རྒྱུན་བེད་སྤྱོད་བྱེད་དེ་དེ་རེད་ཤག་འདི་ཟབ་སྤྲོས་དེ་ཆེན། དེའི་ཚེ་གཏེར་རེད། ཚེ་གཏེར་བྱས། ཚེ་གཏེར་ཟེར་སྐད་གྲགས་ཤིང་དེ་ས་ད་ཤི་ར་ཧ་གོ་མི་འདུག་ཤི་ར། དེ་བྱས། དེ་ཐེར་མ་ཟེར། ཐེར་མ་ཟེར་ད། བོད་ཀྱི་ར་ཐེར་མ། སེང་རིང་ཟེར་འདི་འདི་ཉི་མ་ངའི་སྐུ་གོང་མ་གི་བི་ལྷོ་ཁ་གཞུང་གང་ལ་སྒེར་བྱས་རེད། འདི་ཡི་ཟེར་དེ་ལ་ལུག་གཉིས་ཁྲིད་ཡོང་གི་འདུག་ཟེར་གཉིས་བྱང་རྩེ་ལ་ཁོ་རང་གིས། ག་རེ་བྱས་ཟེར་ན་རིན་པོ་ཆེ་ན་བཟའ་ག་ཟེར་གི་ལུག་གཉིས་ལ་ཚེ་ཐར་བཏང་ཡིན། ཅེས་པེ་ཤ་ཁྱེར་ཟེར་པེ་ཤ་སྤྲད་ཡ་མི་འདུག་རིན་པོ་ཆེ་ཟན་དེ་ཕུད་ནས་ཁ་ཐུག་གནང་ཞིག་ད་ངའི་སྐུ་གོང་མ་གིས། བྱང་རྩེ་ལ་ལམ་སང་ཡར་ཕྱིན་ག་བ་སྤྲད་ཡིན་ཟེར་ཡར་ཕྱིན་ནས་པེ་ཤ་སྤྲད་ག་ཕྱིན་ཟན་དེ་ཚུར་རང་ཕྱིར་ལེན་ཤག་ཚུར་རག་པ་བྱུང་རེད། འོ་འདི་ཟན་འདི་རེད། དེ་ཁྱོན་ནས་འབུ་རྒྱག་ཡོད་མ་རེད་ཅེ། དགའ་པོ་དེ་འདི་འདྲ་བྱས་བླུག་དགོས་མ། ད་འདི། རྡོ་རྗེ་འཆང་ཁོ་རང་ད་གྲུབ་ཐོབ་ཀྱི་ན་བཟའ་འདི་རེད་ནམ་རྒྱུན་གྱོན་རེད་དེ། དཔེ་ཚོད་ལོ་རྒྱུས་ད། ཟླ་བ་ཡིན་ན་བྱ་བྲལ་བ་ཟེར་ར་བྱ་བྲལ་བའི་ན་བཟའ་འདྲ་བ། ནམ་རྒྱུན་གྱོན་དེ་ཟན་འདི་རེད། ཟན་རིང་བསྲེལ་དེ་བྱས། འོ་དེ་འདྲ་བྱས། འདི་བྱས། འདི་ད་ང་རང་ཀ་ལོན་སྦུག་གི་ཐེར་མ་ཡག་ག་དེ་རེད། ཉི་མ་ཉི་མ། 90ནང་ད་རེད། 95སོགས། ཀ་ལོན་སྦུག་གི་ཐེར་མ་དེ། འདི་ང་རང་གི་རེད། དེ་ཉི་མ་ང་དགེ་བཤེས་ཚོགས་ནང་གཏོང་ག་ག་ལ་གོ་ཤེས་གཏོང་ག་བཟོས་ཡིན་པ་རྡ་རམ་ས་ལ། དེ་རྡོ་རྗེ་དབང་འདུས་ཡིན་ཟེར། ཡག་པོ་ཞིག་འཛིན་དགོས་དང་། ཟེར་ཏེ་98ལོར་བླ་སྤྱི་དང་གྲྭ་ཚང་གཉིས་ལ་གོན་རེད། དེ་རྗེས་ལ་ད་གོས་ཆེན་གཏོང་ག་གོན་མེད་པ་ཆགས་ར། གཡག་དེ་ནི་གཙང་མ་བཟོས་མ་ར་ན་སོ་སོ་རང་བཟོས། རྒྱ་ལོ་འདི་འདྲ་རེད་ཤི་རེད། ཨོ་ཟེར་གོས་ཆེན་ཡག་པོ་འདི་འདི་དཔེ་རྒྱ་ཆེ་ཡག་པོ་བཏང་ཡ། འདི་ཡག་པོ་ཞིག་བཏང་ཡ། འབྲུག་པ་ཚོ་ལ་དེ་རས་སེར་པོ་བདུན་ཡོང་གི་འདུག་བསྟན་པའི་བསྟན་རབས་བདུན་ཡིན་ཟེར་གི་འདུག་ང་ཚོ་བོད་པ་ལ་འདི་སྐྱེ་ཡ་མ་བོད་པ་ལ་འདི་རི་མོ་འདྲ་བྱུང་བ་དང་། ང་ཚོ་འབྲུག་པ་ཚོ་ཡང་དེ་འདྲ་ཤེས་ཤིག་འདུག་དེ་བྱས། འདི་ང་འདི་འདི་རེད་ད། འདི་ང་དང་པོ་དང་པོ། འདི་ཡིན། དང་པོ་དང་པོ་གྲྭ་པ་བྱེད་འདི་ག་ན། ཆུ་བ་དགོན་འདི་ག་འདི་རེད་ད། འདི་གོང་ད་འདི་ཡིན་གྱི་ལམ་རིམ་ཞྭ་མོ་འདི་རེད་ད། ཀ་ཆེན་གྱི་ཞྭ་མོ། ཀ་ཆེན་གྱི་ཞྭ་མོ་རེད་ཟེར་གི་ད། ཞྭ་མོ་འདི་པཎ་ཆེན་ཕྱེད་ཀ་གཏུབ་བཞིན་གྱི་བླ་མ་བཟོད་པ་རིན་པོ་ཆེ་བཞུགས་ད་འོ་འདི་རང་རེད། འོ་འདི་རེད་ང་ལོ་4འི་སྐབས་ལ། དེ་རིང་ཞྭ་མོ་འདི་རེད། དེ་བྱས། དེ་ནས། ཨ་ནི་ང་ལོ་དེ་ནས་ལོ་10ལ་སླེབས་དུས་སྒང་ལ་དེ་ལ་གྲྭ་ཚང་ཆོས་ཞུ་ཚོགས་ཆེན་ཆོས་ཞུ་དེ་པཎ་ཞྭ་འདི་རེད། པཎ་ཞྭ་དམར་པོ་རེད་ཞིག་དོ། དེ་གོས་ཆེན་འདི་བྱས། དེ་ཆུང་ཆུང་སྒང་ལ་བཟོ་རྒྱུ་རེད། དེ་བྱས། འདི་ལོ་ང་དགེ་ཚུལ་སྒྲུབ་དུས་སྒང་ལ་ཆོས་གོས་འདི་རེད། རྒྱལ་བ་རིན་པོ་ཆེ་དགེ་ཚུལ་སྒྲུབ་ར། འདི་གང་ཆོས་གོས་ད་དེ་91ཡིན་ན་92། 92ཡིན་གྱི་རེད། 92ཡིན་ན་93ཡིན་ན། དགེ་ཚུལ་གྱི་ཆོས་གོས་འདི་རེད། དགེ་ཚུལ་ཆོས་གོས་དགེ་ཚུལ་ཆོས་གྲགས་སྐུ་ཞབས་གཟིགས་རྒྱ་བྱས། ཨ་ནི་སྐུ་ཞབས་ཤེལ་དཀར་སྐུ་ཞབས་བྱས་ར། འོ་ན་དགེ་ཚུལ་འདི་ག་འདི་བླ་སྤྱི་ཐོག་ཁ་གྲུབ་ར། ཐོག་ཁ་གཟིམ་ཆུང་ན་གཟིམ་ཆུང་ཕྱི་ལོགས་འདི་བླ་སྤྱི་དགའ་ལྡན་གྱི་ལྡེབས་རིས་བྲིས་ཤིང་ཞེས་བྱ་བ་འདི་གྲུབ་ར། བྱས། ད་འདི་དེ་རེད་ཤག་འདི་དེ་འདི་རེད་ཤག་ཉི་མ། འདི་གོས་ཆེན་རྙིང་པ་རེད་ད། རྒྱ་བོད་གོས་ཆེན་དཔེ་ཡག་པོ་དེ། དེ་སྐུ་གོང་མའི་སྐབས་འདི་རེད། དེ་ཉིད་ཞེང་ཁ་ཆེ་དྲགས་ར་དེ་ཡོང་གི་མི་འདུག་དཔེ་སྙིང་རྗེ་དེ། དེ་ཤག་ད་འདི་འདི་རེད། མཁའ་འགྲོ་རྩེ་བདག་འདི་ལྷོ་ཁ་ནས་དོ་རག་རྒྱུ་རེད། ལྷོ་ཁ་མཁའ་འགྲོ་རྩེ་བདག་ཟེར་དེ་མཁའ་འགྲོ་སྡེ་ལྔ་གི་གནམ་ལ་ཐག་པ་ཡིན་ཟེར་ར། རྩེ་ནས་ཐག་པ་ཡིན་ཟེར། མཁའ་འགྲོ་རྩེ་བདག་ཟེར། འདི་དམར་པོ་དང་སེར་སྔོན་མ་སེར་པོ་ཞིག་རག་སོང་90་ཐམ་པ་ལ། འདི་དུམ་བུ་གསུམ་ལ་བཏང་གཏུབ་ནས་གཅིག་དགའ་ལྡན་ལྷ་རྗེ་ལ་ཕུལ་རེད། གཅིག་བྱང་རྩེ་གྲྭ་ཚང་ཕུལ། གཅིག་སེ་ཧོང་ཁམས་ཚན་ཕུལ། སེ་ཧོང་ཁམས་ཚན་དེ་ད་ལྟ་ཕུལ་ཡག་པོ་ཅིག་བཞག་བྱང་རྩེ་གྲྭ་ཚང་ཕུལ་རྒྱུ་ཏོག་ཙམ་ཟུར་དང་གོས་ཆེན་དམར་པོ་ཞིག་རྒྱག་ཏོག་ཙམ་རེད་དེ་ཤག་ཤེས་ལ་ཞེ་དྲག་བདག་པོ་བྱས་ཐོན་ཡོད་ས་མ་རེད། དགའ་ལྡན་ལྷ་རྗེ་དེ་མཐོང་དགོས་ར་མ་སོང་། ནས། སེ་ཧོང་རྡོ་རྗེ་གཉིས་པ་གི་ཞབས་ལྷམ་རས་གསུམ་ཟེར། བོད་ལ་ཧང་གོ་རས་གསུམ་ཟེར་མཆོད་ཀྱི་འདུག་ཨ། དེ་རས་གསུམ་ལས་དེ་རེད་ཤག་དེ་སྐུད་པ་རེ་རེ་ཁོ་བཏང་ཐག་དེང་སང་མོས་རས་དཀར་པོ་སྦྱར་ཞིག་འདུག་ཨ། འདི་བཞིན་ཧང་གོ་དེ་མཆོད་དུས་སྒང་ལ་ཐག་པ་འདི་རེད་ཞུ་སྒྲོ་དེ། ཞུ་སྒྲོ་དེ་རྒྱག་དགོས་ད་དེ་བསྡམས་ནས། ཡ། ཁ་སང་ཉི་མ་ང་དགེ་བཤེས་གཏོང་སྒོ་སྐབས་ལ་ཚོགས་ཆེན་ཚོགས། ལྷ་རྗེ་དང་གྲྭ་ཚང་ཚོགས་ལངས་སྒང་ལ་གཅིག་གྱོན་རེད། དེ་ནས་དགེ་བཤེས་གཏོང་སྒོ་སྐབས་ལ་གཅིག་གྱོན་2010་ལ། ནི་གྱོན་ཡ་མ། དེ་སྐུ་གོང་མའི་སྐབས་ལ་རེད། འོ་དེ་ཚ། ད་ཡག་པོ་བསྡད།